ཨོ་ལང་ཀའི་ཚོགས་ཀྱི་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་དང་པོ་དེ་ལ་ནི་དགོངས་དག་ད་བདུན་ཕྲག་གཅིག་གཉིས་ཤིག་ཡར་མར་ཅིག་འགྲོ་དགོས་ཡ་དེ་འདྲ་བྱས་ནས་དཔེ་དེ། ད་འདི་ལམ་ཁ་ནང་ངོ་སྤྲོད་བྱེད་ཡ་དེ་ལྷག་སོང་། དེ་ཚང་མ་ལ་དགོངས་འགལ་མེད་པའི་ཅིག་ཞུ་ཡིན། དེ་ནས་ད་ད་རེས་ངོ་སྤྲོད་བྱེད་ཡ་དེ་ད་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡ་དེ་གི། ད་ལེའུ་དགུ་པ་གི་ནང་ལ་འགྲོ་བསྡད་པ་རེད། ད་རེས་ཀྱི་ངོ་སྤྲོད་བྱེད་ཡ་ཚན་པ་དེ་གི་འགོ་བརྗོད་ལ། ལག་མཐིལ་ན་ཡོད་པའི་ས་མཁན་ཟེར་ཡ། ད་ས་རྒྱུས་ཟེར་ན་འདྲ། ས་མཁན་ཟེར་ན་འདྲ་དེ་རེད། ད་བོད་པ་ཡང་སོག་པོ་མྱི་ཡོད་ས་གི་རྩྭ་ཐང་ལ་ཡོང་ནས་གནས་བྱས་ནས་དེ་འདྲ་བསྡད་ཡོད་རེད་ཟེར། ད་འདི་སྐད་ཆ་འདི་ཏག་ཏག་བསྡད་གི་ཡོད་མེད་མི་ཤེས། དང་པོ་བོད་པ་གི་ས་ཆ་ལ་སོག་པོ་ཡོང་བ་ད་དེ་གསལ་བོ་རེད། ལོ་རྒྱུས་ག་བ་དེ་ན། དེ་འདྲའི་གི་ལ་སྐད་ཆ་འདི་ཏག་ཏག་བསྡད་ཡོད་མེད་མི་ཤེས། དེ་ནས་ད་ཕྱི་ལོ་1954་ལ་ཨ་ནི། ད་མིང་སོག་པོ། སོག་རིགས། བོད་རིགས། ཧ་ས་མི་རིགས་ཟེར་མི་རིགས་གསུམ་གྱི་མིང་བཏགས་ནོ་གི་ཨ་ནི། རང་སྐྱོང་ཁུལ་ཟེར་ཡ་དེ་འདྲ་མིང་བཏགས་ཡོད་རེད་ཟེར། ཡིན་ན་ཡང་དོན་དམ་པའི་དབང་ཆ་ངོ་མ་དེ་ཚང་མ་གསར་དུ་ཐོན་པའི་ཨ་ནི་རྒྱ་ནག་པ་དེ་ཚོའི་ལག་པ་ལ་ཡོད་རེད་ཟེར། ད་པ་ལོན་དར་མཚོ་གི་ཨ་ནི་ད་དར་དཔོན་ཟེར་གི་མ་རེད་པས། གྲྭ་ས་ཁུལ་ཟེར་གི་འདུག་སོག་སྐད་གི་དེ་ཡིན་པས། ཨ་ནི་ད་ཅིག་དབང་ཤུགས་ཡོད་པའི་མི་བརྒྱད་ཨ་ནི་སྐབས་དེར་ད་འཛིན་བཟུང་བྱས་རེད་ཟེར་སོག་པོ། དེའི་ནང་ལོགས་ནས་མི་གསུམ་དེ་ཨ་ནི་བཙོན་ཁང་ནང་ནས་ཨ་ནི་གྲོངས་པ་རེད་ཟེར། དེའི་ནང་གི་ལྷག་མ་མི་ལྔ་དེ་ཕྱི་ལོ་1961་གི་ལོ་ཨ་ནི་ད་གློད་གྲོལ་བཏང་བ་རེད་ཟེར། ད་ནོར་བུ་ཟེར་ནོ་འདི་གི་ལབ་པ་ལྟར་ན། ཨ་ནི་ངོ་ལོག་སྔོན་འགོག་གི་སྐབས་སུ་ཨ་ནི་སོག་པོ་གི་ངོ་ལོག་བྱེད་ཡ་ལ་སྔོན་འགོག་བྱེད་ཡ་དང་། དེ་ནས་སོག་པོ་བོད་པ་མཉམ་དུ་ཨ་ནི་ངོ་ལོག་བྱེད་གི་རེད་ཟེར། དེ་གི་སྔོན་འགོག་གི་ད་རྒྱ་ནག་གི་སྲིད་ཇུས་དེ་སྤེལ་ནས་ཨ་ནི་དང་ཐོག་ནས་ཨ་ནི་མི་མང་པོ་ཅིག་འཛིན་བཟུང་བྱས་ཚར་རེད་ཟེར། ད་སྐབས་དེ་ལོ་ན་གཞོན་གཞོན་ཡིན་པའི་ཨ་ནི་ནོར་བུ་ཟེར་ཡ་འདི་ལྟ་བུ་མཚོན་ན་ཨ་ནི། ཁོ་རང་གི་ཨ་ནི་ཁུལ་སྲིད་གཞུང་གི་ཨ་ནི་ཕྱི་སྤྱོད་ཁང་ནང་ལོགས་ལ་ལས་ཀ་བྱས་ཡོད་རེད་ཟེར། ད་ཁོ་རང་གིས་བཤད་རྒྱུ་སྐད་ཆ་ཅིག་རེད་ཤག་ནོར་བུ་ཟེར་དེས་བཤད་རྒྱུ་སྐད་ཆ་ཅིག་རེད་ཤག་རེད་ཤག་ད་བོད་པ་གི་ཕྱི་ལོ་1958་ནས་བཟུང་སྟེ་ཨ་ནི་ངོ་ལོག་བྱས་ཡ་རེད་ཟེར། ད་མཚོ་སྔོན་ན་ཡོད་པའི་སོག་པོ་དེ་ཚོ་ཡང་དེ་58། ད་59་གི་ལོ་ནས་ཟླ་བ་དགུ་པ་ནས་བཟུང་སྟེ། ད་སོག་པོ་དེ་ཚོ་ཨ་ནི་ད་སྐུལ་སློང་བྱས་ནས་ཨ་ནི་ད་ད་བོད་པ། དེའི་སྐབས་སུ་མིང་དེ་ཇག་པ་རྩ་མེད་བཟོ་ཡ་ཟེར་ཡ་ཨ་ནི་ལས་འགུལ་དེའི་ནང་ལོགས་ལ་སྐུལ་སློང་བྱས་ནས་མཉམ་ཞུགས་བྱེད་དགོས་བྱུང་བ་རེད་ཟེར། སྐབས་དེ་ཁུལ་སྲིད་གཞུང་གིས་ཨ་ནི་མི་1800་ཨ་ནི་བཀོད་སྒྲིག་བྱས་ནས་ཨ་ནི་ད་རྒྱ་འདི་ཐོན་ཟེར་ཡ་གཅིག་ཨ་ནི་ཐོན་གཅིག་སྒྲིག་ཡ་རེད་ཟེར། ཐོན་ཟེར་ཡ་དེ་ད་རྒྱ་མིའི་གི་དམག་གི་སྒྲིག་འཛུགས་ཀྱི་ནང་གི་གཅིག་རེད་བ། ད་ཁ་ཤས་ཀྱིས་དེ་བསྒྱུར་དུས་སྒང་ལ་ཨ་ནི་མདའ་དཔོན་གཅིག་མདའ་དཔོན་ལ་ཐོན་ཟེར་ཐོན་གྲངས་རེ་རྒྱག་གི་འདུག་བ། ད་མདའ་དཔོན་གཅིག་གི་སྡེ་ཚན་འདྲ་བོ་དེ་འདྲ་བརྩི་གི་འདུག་ད་དེ་ཏག་ཏག་བསྡད་ཡོད་མེད་མི་ཤེས། ད་དེའི་ནང་ལོགས་ནས་ནོར་བུ་ཟེར་ཡ་མི་དེ་ཡོད་ཡ་གི་ཨ་ནི་ད་ལྟ་དཔའ་ལུང་རྫོང་ཟེར་ཡ་དེ་ནས་མི་27་ཨ་ནི་དེ་ནང་ལ་མཉམ་ཞུགས་བྱས་ཡོད་རེད། ཁོ་ཚོ་ཚང་མ་ལ་ཨ་ནི་79། ཨང་གྲངས་79་ཅན་གྱི་ཨ་ནི་མེ་མདའ་ཐུང་མདའ་དེ་འདྲ་ཨ་ནི་ཁོ་རང་ཚོ་ལ་རེ་རེ་སྤྲད་ཡོད་རེད། ཨ་ནི་སོ་སོ་གི་རྟ་ཁྲིད་ནས་ཨ་ནི་ཁོ་རང་ཚོ་སོ་སོ་སྒར་གྱི་རྟ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ད་བོད་པ་ཇག་ཚོགས་རྩ་མེད་བཟོ་གི་ཨ་ནི་ཕྱིན་རེད། ཨ་ནི་ནོར་བུ་ཁོ་རང་སྐབས་དེ་ལ་སྐུལ་སློང་བྱས་ནས་ད་ལྟ་གི་ད་ འཐབ་འཁྲུག་དེའི་ནང་ལོགས་མཆོང་དགོས་ཡ་གི་རྒྱུ་མཚན་ནི་ཁོ་རང་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ཡུས་ཧྲུའུ་གཙོ་བོ་བྱས་པའི། ཡུས་ཧྲུའུ་གི་སྐྱེ་དགུ་དགོན་པ་ཨ་ནི་གཙོ་བོ་བྱས། ཨ་ནི་ས་ཆ་དེ་ཚོ་ལ་ཨ་ནི་སོག་པོ་གི་མི་དེ་ཚོ་ཡང་རྒྱུན་དུ་སོང་ནས་ཨ་ནི་ལྷ་ས་ལ་དེ་ཚོ་ཨ་ནི་མཆོད་མཇལ་བྱེད་གི་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་ད་མཚོན་ན་ཨ་ནི་ད་མཚོ་སྔོན་ནས་ལྷ་ས་བར་དུ་གི་ལམ་ཁ་དེ་དཔེ་དེ་ཧ་ཅང་གི་རྒྱུས་ཡོད་ཡ་དེ་འདྲ་རེད། དེ་མིན་ཆ་ནས་རྒྱ་ནག་སྲིད་གཞུང་གི་ཁོ་རང་ཚོ་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཚོ་ས་རྒྱུས་དང་ས་གི་ལ་རྒྱུས་ཡོད་ཙང་ས་ཆ་དེ་ལ་རྒྱུས་ཡོད་ཙང་ཨ་ནི་ཁོ་རང་ཚོ་ཕལ་ཆེར་ཁས་བླངས་བྱས་ནས་བཏང་བ་རེད། ད་ནོར་བུ་གི་ཨ་ནི་ཁོ་རང་ཚོ་སྐབས་དེ་དག་ལ་ཁོ་རང་ཚོ་ལ་ཁས་བླངས་བྱས་ནས་འགྲོ་དགོས་ཡ་རྒྱུ་མཚན་དེ་འདྲ་ཞིག་གི་འདུག་ཟེར། ད་སོག་པོ་ལྟ་བུ་མཚོན་ན་ཁོ་རང་ཚོ་རྒྱ་མཚོ་ངོས་ནས་མཐོ་ཚད་ད་སྨི་5000་ཡོད་ཡ་གི་ཨ་ནི་ས་ཆ་དེ་ཚོ་ལ་སོང་ནས་ཨ་ནི་རི་དྭགས་རྔོན་ཡ་དང་དེ་འདྲ་བྱེད་འདུག་རེད་ཟེར། དེ་མ་ཚད་ཁོ་རང་ཚོ་ད་གདོང་ལ་རི་རྒྱུད་ནས་དང་ཨ་ནི་ཁུ་ནུ་རི་རྒྱུད་གི་ད་ཅིག་རི་རྒྱུད་དེ་ཚོ་ན་ཡོད་ཡ་གི་ད་གསང་བའི་ད་ལམ་ཁ་ཟེར་ན་འདྲ་དེ་ཚོ་ལ་ཧ་ཅང་གི་ཨ་ནི་རྒྱུས་ཡོད་རེད། དེ་མིན་ཆ་ནས་ཁོ་རང་ཚོ་ལྟ་བུ་མཚོན་ན་ཨ་ནི་ད་དགྲ་བོ་གི་རྗེས་འདེད་དགོས་ན་ཁོ་ཚོ་ལས་ཨ་ནི་ཡག་ག་ཡོད་མ་རེད། ཡིན་ན་ཡང་རྒྱ་ནག་པ་དེ་ཚོ་གི་མཚོ་སྔོན་གི་སོག་པོ་དེ་ཚོ་ལ་དྲིལ་བསྒྲགས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་སྔོན་ཐོན་ཅན་གྱི་རྒྱ་ནག་པ་དེ་ཚོ་གི་རྗེས་ལུས་ཅན་གྱི་བོད་པ་ལ་དྲང་བདེན་གྱི་ཨ་ནི་བཅིངས་འགྲོལ་གྱི་དམག་འཁྲུག་རྒྱག་གི་ཡོད་རེད། ཨ་ནི་དམག་འཁྲུག་དེའི་མཇུག་གྲུབ་པ་ཡིན་ན་ཨ་ནི་བདེ་སྐྱིད་ཀྱི་དུས་རབས་ཅིག་ངེས་པར་དུ་སླེབས་ཡོང་གི་རེད་ཟེར་དེ་འདྲ་དྲིལ་བསྒྲགས་བྱས་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ད་དྲང་བདེན་གྱི་དམག་འཁྲུག་དེ་ལ་དྲང་བདེན་གྱི་དམག་འཁྲུག་ཟེར་ཡ་དེ་རྟགས་ཀྱི་ནང་ལ་གོ་ཡོད་རྒྱུ་དེ་རེད། དྲང་བདེན་གྱི་དམག་འཁྲུག་དེ་ལ་ཨ་ནི་མཚོ་སྔོན་གྱི་སོག་པོ་དེ་ཚོ་གི་ཨ་ནི་དོགས་པ་ཟ་ཡ་དང་ཨ་ནི་དོགས་འདྲི་སྤུ་ཙམ་ཡང་མེད་པའི་སྒོ་ནས་ཨ་ནི་ཁོ་རང་ཚོ་མཉམ་ཞུགས་བྱས་པ་རེད་ཟེར། དེ་དེ་རིང་གི་ཚན་པ་དང་པོ་དེ་རེད། ད་ཚན་པ་གཉིས་པ་དེ། ཨ་ནི་དམག་འཁྲུག་ལ་ཨ་ནི་ཐང་ཆད་མཁན། དམག་འཁྲུག་ལ་ཐང་ཆད་མཁན་གྱི་རྟ་དམག་དང་ཀྲིག་ཡན་ལེ་གི་བསྟོད་བསྔགས་ཟེར་དེ་འདྲ་རེད། ཨ་ནི་ཕ་ཡི་བ་ལང་དར་ཚུལ་ནས་ཨ་ནི་ད་ལམ་མ་ལངས་ནས་ལམ་ལ་ཆས་ནས་ཨ་ནི་དང་ཐོག་ཁོ་རང་ཚོ་གོར་མོ་ལ་འབྱོར། གོར་མོ་ནས་ཨ་ནི་ཁོ་རང་ཚོ་ལྷོ་ཕྱོགས་ལ་སྐྱེལ་ཡ་དང་དེ་ནས་ཁུ་ནུ་རི་རྒྱུད་འདྲེས་ཡོད་ཡ་གི་པོར་ཧན་པུ་ཏ་ཟེར་ཡ་གི་ད་སོག་པོ་སྐད་རེད་ཤག་རི་རྒྱུད་དེ་དང་དེ་ནས་ཨ་ལ་ཁུ་རུ་ཟེར་ཡ་ཨ་ནི་མཚོ་དང་དེ་ནས་ཚ་ཁན་ཤི་ལི་ཟེར་ཡ་དེ་གི་དོན་དག་དེ་རི་བོ་དཀར་པོ་ཟེར་ཡ་དེ་འདྲ་དོན་དག་རེད་ཟེར་སོག་གི། དེ་ནས་ཁོ་རང་ཚོ་རྨ་ཆུ་མགོ་ཁུངས་ལ་སླེབས་པ་རེད་ཟེར། དེ་ནས་རྨ་ཆུ་མགོ་ཁུངས་ནས་ཁོ་ཚོ་ཤར་གྱི་ཕྱོགས་ལ་བསྐྱོད་ནས་རྨ་སྟོད་དང་། དེ་ནས་རྨ་སྟོད་ན་ཡོད་པའི་བོད་པ་གི་ད་འབྲོག་པ་དེ་ཚོ་ལ་ཕར་རྒོལ་བྱེད་ཡ་དང་། དེ་ནས་ཁོ་རང་ཚོ་མགོ་ལོག་གི་ཕྱོགས་ལ་སོང་ནས་ནུབ་གི་ཕྱོགས་ལ་ཨ་ནི་ཁོ་ཚོ་རྗེས་འདེད་བྱས་ནས་ཨ་ནི་ངོ་ལོག་ཇག་ཚོགས་དེ་ཚོ་ཨ་ནི་ཕྱི་མ་ལས་ནས་ཨ་ནི་ཁོ་རང་ཚོ་ཕར་རྩ་མེད་བཟོ་ཡ་དང་། མཐའ་མཇུག་ཁོ་རང་ཚོ་དང་ཐོག་ཨ་ནི་ནོར་བུ་ཁོ་རང་གི་ལ་བཀའ་བཏང་ཡ་དེ་ག་རེ་ཟེར་ན། རྒྱ་ནག་གི་དམག་མི་དེ་ཚོ་ལ་ལན་འཕྲོད་དགོས་ཡ་དེ་རེད། ཡིན་ན་ཡང་རྗེས་ནས་ཕྱི་ལོ་1959་གི་དཔྱིད་ཀ་གི་དཔྱིད་གི་དུས་སྐབས་སུ། ཁོ་རང་ཚོ་དང་ཨ་ནི་ནང་སོག་རང་སྐྱོང་ལྗོངས་ནས་ཡོང་མཁན་གྱི་སོག་པོ་གི་རྟ་དམག་མཉམ་དུ་ཨ་ནི་གཅིག་བསྡུས་བྱས་ནས་ཨ་ནི་མཉམ་དུ་ཁོ་རང་ཚོ་མཉམ་དུ་ཐུག་ཡ་རེད། དེའི་སྐོར་ལ་ཨ་ནི་ནོར་བུ་ཡིས་ཕྱིར་དྲན་བྱེད་ཡ། ཁོ་རང་གི་ག་རེ་སྐབས་དེ་ལ་ག་དུས་མཐོང་ག་རེ་མཐོང་བ་ཡིན་ན་དེ་ལ་ཕྱིར་དྲན་བྱེད་པའི་ལོ་རྒྱུས་ག་འདྲ་རེད་ཟེར་ན་ཁོ་ལུང་འདྲེན་བྱས་འདུག་འདི་ལ། ཡུས་ཧྲུའུ་གི་སྐྱེ་དགུ་ སྒོ་ནས་འཐབ་འཁྲུག་བྱེད་ཡ་དེ་ནི་ཆེས་ག་རེ་ཟེར་དགོས་རེད། ཡ་ང་བའི་ཨ་ནི་ད་དམག་འཁྲུག་ཅིག་ཆགས་བསྡད་ཡོད་རེད། སྐབས་དེ་གི་ཁོ་རང་ཚོ་གི་དམག་འཐབ་ཡ་གི་ཐབས་ཇུས་དེ་ག་རེ་རེད་ཟེར་ན། རྒྱ་ནག་གི་དམག་མི་གི་དང་ཐོག་ཁོ་རང་ཚོ་གི་གནམ་གྲུ་ངང་ནས་ཨ་ནི་མར་ནམ་མཁའ་ནས་གཏོར་རོ། སྐབས་དེ་དགོན་པ་ཟིན་ཡོད་ཡ་དེ་ཚོ་རྦད་དེ་ད་གནམ་ཐོག་ནས་གནམ་གྲུ་གི་གཏོར་ནས་རྦད་དེ་གཏོར། དེ་ནས་ཡིན་ན་ཡང་དགོན་པ་ནང་གི་གྲྭ་བ་དེ་ཚོ་གི་ད་མུ་མཐུད་དུ་རྦད་དེ་དེ་མཐའ་བཅད་ནས་ཨ་ནི་འགོག་རྒོལ་བྱས་ཡ་རེད། ད་གནམ་གྲུ་ནང་ནས་གཏོར། ད་ག་རེ་ག་ཟི་ཡིག་ནས་གཏོར་བའི་རྗེས་སུ། ཨ་ནི་རྒྱ་ནག་གི་རྐང་དམག་དེ་ཚོ་གི་ཨ་ནི་ད་མེ་ཤིན་གན་ཁུར་ནས་ཨ་ནི་བསྐོར་ནས་ཨ་ནི་དེ་ད་མེ་ཤིན་གན་ད་མེ་མདའ་སྦག་སྦག་མེ་མདའ་གི་ཨ་ནི་ཕར་རྒྱག་གི་ཡོད་རེད། ད་མཐའ་མཇུག་ཨ་ནི་རྟ་དམག་ནང་ད་རྒྱུག་ནས་ཨ་ནི་རྟ་དམག་ཕར་རྒོལ་བྱས་ནས་འགྲོ་གི་ཡོད་རེད། དེ་ནས་རྒྱ་ནག་གི་དམག་མི་དེ་ཚོ་གི་དང་ཐོག་ཁོ་རང་ཚོ་གི་འཛིན་བཟུང་བྱེད་རྒྱུ་བོད་པ་དེ་ཚོ་ཕོ་མོ་དབྱེ་བ་ཕྱེ། སྤུ་གུ་ལ་སོགས་པ་ནི་དབྱེ་བ་ཕྱེ་གི་ཡོད་རེད། དེའི་རྗེས་ནས་ཨ་ནི་ཁོ་རང་ཚོ་གི་གཅིག་དང་ལྷག་གི་མ་བཅུག་ནས་ཨ་ནི་བུ་ཚང་མ་ཨ་ནི་ཁོ་ཚོ་བསད་བཞག་གི་ཡོད་རེད། དེ་ནས་ཨ་ནི་བུད་མེད་དང་ཨ་ནི་སྤུ་གུ་དེ་ཚོ་ཨ་ནི་མགོ་ལོག་གི་བཙོན་ཁང་ནང་ལ་བཅུག་གི་ཡོད་རེད། ད་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད། དེ་ནི་ཡང་བསྐྱར་ངོ་ལོག་བྱེད་ཡ་ལ་སྔོན་འགོག་གི་ཆེད་དུ་ཡིན་ཟེར་གྱི་འདུག། དེའི་རྒྱུ་མཚན་ག་རེ་ཡིན་ན་ཡང་བསྐྱར་ངོ་ལོག་མ་བྱེད་ཡ་གི་ཆེད་དུ་ཨ་ནི་སྔོན་འགོག་བྱེད་ཡ་གི་ཆེད་དུ་ཨ་ནི་ལག་བསྟར་བྱེད་རྒྱུ་གི་བྱ་སྤྱོད་ཅིག་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལྟ་བུའི་འཐབ་འཁྲུག་དེ་ནི་ཉི་མ་རེ་རེ་ཨ་ནི་བྱུང་གི་ཡོད་རེད། ད་ང་ཚོ་མཚོ་སྔོན་གྱི་སོག་པོ་འདི་ཚོ་མཚོན་ན། ཨ་ནི་ནང་སོག་གི་རྟ་དམག་ལ་སྣེ་ཁྲིད་ནས་ཨ་ནི་ད་ས་ཆ་ཆེས་གྲང་ཤོས་དང་ཆེས་ཉེན་ཁ་ཡོད་ཡ་གི་ཨ་ནི་རི་མཐོ་བོའི་ས་ཆ་དེ་ཚོ་ལ་འགྲོ་གི་ཡོད་རེད། ཨ་ནི་སོག་པོ་གི་རྟ་དམག་དེ་ཚོ་དང་ཐོག་ཨ་ནི་འཛིན་བཟུང་བྱེད་རྒྱུ་བོད་པ་དེ་ཚོ་ཨ་ནི་རྒྱ་ནག་གི་དམག་མི་ལ་ཕར་རྩིས་སྤྲོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ཨ་ནི་རྒྱ་ནག་དམག་མི་དེ་ཚོ་གི་གསོད་ཀྱི་ཡོད་རེད། འཛིན་བཟུང་བྱེད་རྒྱུ་དེ་ཚོ་བསད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཡང་ཁོ་རང་ཚོ་གི་ནང་ཁུལ་ནས་སོག་པོ་རྟ་དམག་དེ་ཚོ་ཡང་གསང་བའི་སྒོ་ནས་ཨ་ནི་ད་ལྟ་འཛིན་བཟུང་བྱེད་རྒྱུ་མི་དེ་ཚོ་ལྐོག་ནས་བཏང་ནས་དེ་འདྲ་ཡང་བྱེད་ཀྱི་ཡོད་རེད། ཨ་ནི་མཚམས་མཚམས་མ་ཁོ་རང་ཚོ་གི་ད་བོད་པ་དེ་འདྲ་བྲོས་འགྲོ་ཡོད་ཡ། ངོ་ལོག་པ་དེ་ཚོ་བྲོས་འགྲོ་ཡོད་ཡ། ཁོ་རང་ཚོ་མ་ཤེས་མདོག་མདོག་བྱས་ཨ་ནི་དེ་འདྲ་ཡང་བྱེད་ཀྱི་ཡོད་རེད། ད་ཉི་མ་གཅིག་ལ་མཚོ་སྔོན་གྱི་སོག་པོ་གཅིག་གིས་ཨ་ནི་ད་རྦད་དེ་སྲོག་ཐར་ཡ་གི་ཆེད་དུ་བྲོས་བྱོལ་ལ་འགྲོ་གི་ཡོད་ཡ་གི་ངོ་ལོག་པ་རྟ་ཞོན་མཁན་གྱི་སྐོར་ཅིག་ཨ་ནི་ཡོད་པ་ཤེས་སོང་བ་རེད། དེ་ནས་ཁོ་རང་ཚོ་གི་ཁོ་རང་གིས་ད་ལྟ་སོག་པོ་གི་རྟ་དམག་ལ་ཡ་སྙན་ཞུ་ཡ་བཤད་ཡ་རེད། དེ་ཡིན་པའི་ཆ་ནས་ད་རྟ་དམག་གི་རུ་དཔོན་གིས་ཨ་ནི་ཉི་ཧོང་གི་རལ་གྲི་གི་ཡུ་བ་ནས་འཇུས་ནས། ག་རེ་བཤད་ཡ་རེད་ཟེར་ན། ད་ལྟ་ང་ཚོ་རྦད་དེ་གངས་ཀྱིས་ཨ་ནི་མིག་ཕྱེ་ནས་གཅིག་ཡང་མཐོང་གི་མི་འདུག་ཟེར། ཨ་ནི་རྟ་ངོ་མ་ལ་འཐེན་ནས་ཨ་ནི་ད་ང་ཚོ་གཅིག་ཡང་མཐོང་གི་མི་འདུག་ཟེར། ཨ་ནི་ད་ལྟ་བོད་པ་མཐོང་ཡ་དེ་ཚོ་ཡོད་ཡ་དེ་ཚོ་རྦད་དེ་དེ་ཚོ་རྗེས་འདེད་མ་བྱེད་ཡ་རེད་ཟེར། དེ་ཚོ་བསད་ཡ་དང་དེ་འདྲ་མ་བྱེད་ཡ་རེད་ཟེར། མཐོང་གི་མི་འདུག་ཟེར། ཨ་ནི་དེ་འདྲ་ལབ་རེད་ཟེར། ད་མིག་ཕྱེ་སོང་ཟེར་ཡ་དེ་རྒྱ་ཡིག་ནས་雪盲ཟེར་ཡ་དེ་རེད། 雪盲ཟེར་ཡ་དེ་ཨ་ནི་ད་གངས་དཀར་པོ་གི་ཨ་ནི་ཡོད་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། མིག་ གིས་ཨ་ནི་ཕར་མ་མཐོང་ཡ་གི་དེ་འདྲ་གནས་ཚུལ་ད་དེ་བོད་པ་ཆ་བཞག་ན་མ་ཤེས་ཡོད་པ་མ་རེད། དེ་རེད། ཨ་ནི་ད་ལྟ་གི་ད་མིག་ཤི་སོང་ཟེར་མཁན་གི་རི་བོང་དེ་གིས་ཨ་ནི་ཁོ་རང་གི་ད་ཅིག་ཡ་རབས་དང་ཨ་ནི་སེམས་བཟང་གི་ངང་ནས་ཨ་ནི་ཁོ་རང་གི་བོད་པ་མང་པོ་ཅིག་གི་སྲོག་སྐྱབས་ཐུབ་ཡོད་རེད། དེ་ནས་ནོར་བུ་ཟེར་ཡ་དེ་གིས་མུ་མཐུད་དུ་ག་རེ་བྱེད་གི་འདུག་ན། ཁོ་རང་གི་ད་ཡུལ་ཤུལ་ན་ཡོད་པའི་བོད་པ་དང་ཡང་ན་མགོ་ལོག་གི་བོད་པ་དེ་ཚོ་ཚང་མ་དཔེ་དེ་ཧ་ཅང་གི་དཔའ་ངར་ལྡན་པ་དེ་འདྲ་རེད། ཡིན་ན་ཡང་ཁོ་རང་ཚོ་ཅིག་སོག་པོ་དང་མཉམ་དུ་དམག་འཐབ་ཡ་ལ་ཨ་ནི་ཁོ་རང་ཚོ་ཉམས་མྱོང་དང་དེ་མེད་མཁན་དེ་འདྲ་རེད། ཉམས་མྱོང་ཟེར་ན་འདྲ། ཨ་ནི་ཁོ་རང་ཚོ་ཅིག་ད་ཅིག་སོག་པོ་དང་འཕྲད་དུས་སྒང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐབས་ཇུས་དང་ཨ་ནི་དེ་ཚོ་མེད་མཁན་དེ་འདྲ་རེད། ད་བོད་པ་གི་སྤྱི་ཚོགས་ནང་དུ་སྣེ་ཁྲིད་མཁན་གི་གྲལ་རིམ་ན་ཡོད་ཡ་གི་ད་སྐུ་དྲག་མི་དྲག་དེ་ཚོ་ཨ་ནི་མི་རབས་ནས་མི་རབས་ལ་ཨ་ནི་སོག་པོ་དང་མཉམ་དུ་ཨ་ནི་གཉེན་འབྲེལ་ཞིག་དེ་འདྲ་བྱུང་གི་ཡོད་རེད། ཨ་ནི་བོད་པ་གི་གྲྭ་བ་དེ་ཚོ་གྲྭ་བཙུན་དེ་ཚོ་ཡང་སོག་པོ་ནི་སོག་པོ་དེ་ཚོ་ནི་ཨ་ནི་དམིགས་བསལ་གི་བོད་གི་ཡོན་བདག་ཡིན་པ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། བོད་པ་གི་སྤྱི་ཚོགས་ནང་གཏམ་དཔེ་གཅིག་ཡོད་རེད། ད་དེ་ཁོ་རང་ཚོ་བཤད་ཡ་ལ་སུ་མཉམ་དུ་དམག་འཁྲུག་ན་དམག་རྒྱག་ན་འགྲིག་གི་ཡོད་ཟེར། ཡིན་ན་ཡང་སོག་པོ་མཉམ་དུ་དམག་མ་རྒྱག་ཟེར་དེ་འདྲ་བཤད་སྟངས་ཅིག་ཡོད་རེད་ཟེར། ཨ་ནི་ད་ནོར་བུ་ཟེར་ཡ་འདི་གི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་མཚན་ཉིད་རིག་པ་གི་ཅིག་བྲོ་བ་ཡོད་པའི་སྒོ་ནས་ཁོ་རང་གི་མཇུག་སྡོམ་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་རྒྱ་ནག་པ་དེ་ཚོ་གི་སོག་པོ་གི་ཁྱད་ཆོས་བེད་སྤྱོད་བྱས་ནས། ཁྱད་ཆོས་བེད་སྤྱོད་བྱེད་ཡ་དང་བོད་པ་གི་ཞན་ཆ་ཨ་ནི་བེད་སྤྱོད་བྱས་ནས་ཨ་ནི་མཐའ་མཇུག་ཁོ་རང་ཚོ་ད་མདའ་གཅིག་གིས་བྱ་གཉིས་བསད་ཡ་གི་བྱ་གཉིས་བསད་སོང་ཟེར་ཡ་གི་ཨ་ནི་དེ་ནུས་པ་དེ་ཐོན་ཡོད་པ་རེད། ད་མཐའ་མཇུག་དེ་སོག་པོ་དང་བོད་པ་ཚང་མ་གི་ལས་དབང་དེ་ཨ་ནི་གཅིག་པ་འདྲ་བོ་ཆགས་ཡོད་རེད། ག་རེ་ཡིན་ན་རྒྱ་ནག་པ་གི་དབང་སྒྱུར་གི་འོག་ལ་ཨ་ནི་ཚུད་པ་རེད། ད་རྗེས་ནས་རྒྱ་ནག་པ་ཨ་ནི་ཀྲུའུ་ཨེན་ལེ་གིས་ད་ཁོ་དེ་སྲིད་བློན་རེད་འདུག་བ། ཀྲུའུ་ཨེན་ལེ་གིས་ད་ལྟ་པ་ལུང་རྫོང་ད་པ་ལུང་ཆུས་ཟེར་དར་མཚོ་གི་དང་ཨ་ནི་ཏོ་ལན་རྫོང་གི་སོག་པོ་དེ་ཚོ་ཅིག་བསྟོད་པ་དང་ཨ་ནི་དེ་ཚོ་ལ་བསྟོད་བསྔགས་དང་ཨ་ནི་བྱས་རྗེས་ཅན་དུ་ངོས་འཛིན་བྱེད་ཡ་གི་ཆེད་དུ། ཨ་ནི་ཁུལ་སྲིད་གཞུང་ལ་ཨ་ནི་ཐུང་མདའ་ཅིག་ངན་པ་སྤྲད་ཡོད་རེད། ད་དེ་རིང་ངོ་སྤྲོད་བྱེད་ཡག་གི་ཚན་པ་གསུམ་པ་དེ་མིན་ལ་འགོ་བརྗོད་དེ་ལ། ཨ་ནི་ཧྥན་ཟེར་ཡ་དེ་ད་བོད་པ་གོ་དགོས་རེད། ཧྥན་ལ་རྒྱབ་སྐྱོར་བྱས་ནས་སོག་པོ་ལ་ཚོད་འཛིན་དང་། སོག་པོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཧྥན་ལ་ཚོད་འཛིན་དང་ཨ་ནི་དྲག་གནོན་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ཀྱི་ཨ་ནི་ཧྥན་བོད་པ་བེད་སྤྱོད་བྱས་ནས་ཨ་ནི་སོག་པོ་མནན་ཡ་དང་སོག་པོ་བེད་སྤྱོད་བྱས་ནས་བོད་པ་མནན་ཡ་བོད་པ་དྲག་གནོན་བྱེད་ཡ་འོ་དེ་བྱེད་དགོས་རེད། ད་ཁོ་རང་ཚོ་ག་རེ་བྱེད་དགོས་ན། བོད་པ་གི་ཇག་པ། ལྷག་པར་དུ་བོད་པ་གི་ད་རྟ་ཇག་རྒྱག་མཁན་གི་དེ་ཚོ་དཔེ་དེ་དེ་ཚོ་མི་དགའ་ན་ཡང་། ཨ་ནི་བོད་པ་འཛིན་བཟུང་བྱེད་རྒྱུ་དེ་ཚོ་ལྟ་དུས་སྒང་ལ། ཨ་ནི་མཚོ་སྔོན་གྱི་སོག་པོ་འཛིན་མཁན་དེ་ཚོ་ལ་ཁོ་རང་ཚོ་རང་བཞིན་གྱི་ཨ་ནི་མིག་ཆུ་ཤོར་གི་ཡོད་པ་རེད། ད་ལྟ་ཏོ་ལན་རྫོང་གི་སྲིད་གཞུང་གི་ན་བསྡད་ཡོད་ཡ་ཡོན་ཏན་ཟེར་ཡ་དེ་གི་ཕྱི་ལོ་2010་གི་ལོ་ཁོ་ ལོ་83་རེད་ཟེར། དེ་གི་ཨ་ནི་འདི་འདྲ་བཤད་གི་འདུག་ཟེར། ད་ལྟ་གོང་སྐད་ཆ་དེ་ད་ལྟ་ཡོན་ཏན་ཟེར་ཡ་གི་སོག་པོ་ཏུ་ལན་རྫོང་ན་ཡོད་ཁོ་བཤད་རྒྱུ་རེད་ཤག 2010་གི་ཟླ་བ་8་པའི་ཚེས་28་ཉིན། ཉི་མ་ནི་ཧ་ཅང་དྲོ་བོ་ཡིན་པ་དང་། ཉི་མའི་འོད་ཟེར་ས་གཞི་ལ་འཁྲིགས་པའི་སྐབས་དེ། ཡོན་ཏན་གྱིས་ང་ལ་ཨ་ནི་ཉེ་རབས་ཀྱི་ལོ་རྒྱུས་ཅིག་ཨ་ནི་བཤད་ཡག་གི་ཨ་ནི་འགོ་ཚུགས་སོང་ཟེར། ཨ་ནི་དྲག་པོའི་ཡར་ལངས་བྱས་ནས་ཨ་ནི་ཕམ་ཁ་བྱུང་བའི་སྐབས་སུ་ཨ་ནི་རྒྱ་ནག་པ་དེ་ཚོ་གིས་བོད་པ་འཛིན་བཟུང་བྱེད་རྒྱུ་མང་ཆེ་བ་ཨ་ནི་སྐྱེ་དམན་དང་བྱིས་པ་སྤུ་གུ་རེད་ཟེར། འཛིན་བཟུང་བྱེད་རྒྱུ་གྲངས་འབོར་དེ་བརྒྱ་ཕྲག་མང་པོ་དང་སྟོང་ཕྲག་མང་པོ་དེ་འདྲ་ཨ་ནི་འཛིན་བཟུང་བྱས་ནས་ད་ལྟ་མཚོ་ནུབ་གི་ཨ་ནི་སོག་པོ་དང་བོད་རིགས་རང་སྐྱོང་ཁུལ་གྱི་ཨ་ནི་ད་ཚ་འདན་རྫོང་དང་། ཁུ་ལོ་སེར་ཁུལ་དང་། མ་ཧ་ཟེར་ཡ་ས་ཆ་དེ་ཚོ་གི་ཨ་ནི་ངལ་རྩོལ་བཅོས་བསྒྱུར་གྱི་ཨ་ནི་དེ་ཞིང་ལས་གི་ཨ་ནི་ད་ནོར་ཁྲང་ལབ་གི་འདུག་ཨ་ནི་དེ་ནང་བཅུག་བཞག་ཡོད་རེད་ཟེར། ཁོ་རང་ཚོ་བཙན་དབང་གི་དེ་ནང་ལ་བཅུག་ཡོད་རེད་ཟེར། དེ་ནང་ལ་བཅུག་མཁན་གྱི་མང་ཆེ་བ་ད་ཕལ་ཆེར་90%་དེ་ཨ་ནི་འབྲོག་པ་རེད་ཟེར། ཁོ་རང་ཚོ་ལ་ཞིང་ཁ་འདེབས་ཡག་གི་ཉམས་མྱོང་དང་དེ་ཅི་ཡང་མེད་པས་ཨ་ནི་ཁོ་རང་ཚོ་ཡོད་པ་མ་རེད། ཡིན་ན་ཡང་ཁོ་རང་ཚོ་བཙན་དབང་གི་ཨ་ནི་ངལ་རྩོལ་བྱེད་གི་བཅུག་པའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་རྦད་དེ་གཅིག་རྗེས་གཉིས་མཐུད་ཀྱི་ད་རྦད་དེ་མང་པོ་ཅིག་འདས་གྲོངས་སུ་གྱུར་ཡོད་རེད། གལ་ཏེ་ངལ་རྩོལ་ར་བ་དེ་ནང་བཅུག་ག་ཡིན་ན་ཨ་ནི་ཕྱི་ལ་འགྲོ་ཡ་100%་ཕྱི་ལ་ཡོང་ཡ་གོ་སྐབས་ཡོད་མ་རེད། ད་དོན་དམ་པའི་བོད་པ་ག་ཚད་ཞིག་སོ་སོ་གི་ཕ་ཡུལ་ནས་ཨ་ནི་བཙན་འཛུལ་པ་གི་རྒྱ་ནག་པའི་ད་ལྟ་ངལ་རྩོལ་ར་བ་ནང་བཅུག་ཡོད་རེད་ཟེར་ན། ངལ་རྩོལ་ར་བ་ནང་བཅུག་ནས་ཨ་ནི་ཕྱིར་ར་ཡོང་ཡོད་པ་མ་རེད་ཟེར་ན། ས་དེ་རིང་བར་དུ་དེ་ལ་ཅིག་ག་རེ་སོང་གྲངས་ཀ་ཅིག་མ་གྲངས་ཀ་གཏན་འབེབས་བྱས་ནས་ཨ་ནི་དེ་འདྲ་ཐོ་བཀོད་ཡོད་རྒྱུ་ཅིག་ཡོད་པ་མ་རེད་ཟེར། ད་ཡོན་ཏན་གྱི་ཕྱིར་དྲན་བྱེད་ཡ་བྱས་པ་ལྟར་ན། བོད་པ་ནི་ཕྱི་ལོ་1930་གི་དུས་སྐབས་ནས་བཟུང་སྟེ་ཨ་ནི་ཁོ་རང་ཚོ་ད་ལྟ་ཝ་ཡན་རི་རྒྱུད། ཝ་ཡན་ཁ་ལ་རི་རྒྱུད་བརྒྱུད་ནས་ཨ་ནི་ད་ལྟ་གི་མཚོ་སྔོན་གྱི་སོག་པོ་ཡོད་ས་གི་རྩྭ་ཐང་དེ་ལ་ཡོང་ནས་གཙོ་བོ་དེ་ཇག་རྒྱག་ཡ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། སྐབས་དེ་གི་སོག་པོ་དེ་ཚོ་གི་བོད་པ་ས་ཆ་དེ་ལ་ཡོང་ཡ་ལ་ཕར་རྒོལ་བྱས་ནས་བཀག་ཡོད་རེད། སྐབས་དེར་ད་ཚོ་ཁོ་རང་ཚོ་གི་ཟི་ལིང་གི་མི་སེར་རྒྱལ་ཁབ་སྲིད་གཞུང་ལ་ཨ་ནི་ཡར་གཏུག་བཤེར་བྱས་ཡོད་རེད། ཡིན་ན་ཡང་སྲིད་གཞུང་གི་ཅི་ཡང་བྱེད་ཐུབ་ཡོད་མ་རེད། དེ་ཡིན་པའི་རྐྱེན་ནས་ཡོན་ཏན་གྱིས་དེ་ལ་ཡིད་ཆེས་བྱེད་ཡ་ལྟར་ན། མན་ཇུ་གིས་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་སོག་པོ་ལ་མར་མནན་གི་ཡོད་རེད། དེ་ཡིན་པའི་ཆ་ནས། ཨ་ནི་ད་བོད་པ་ལ་ཡག་ག་བྱས་ནས་ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་རྒྱུ་བོད་པ་དེ་ཚོ་གིས་ཨ་ནི་སོག་པོ་མར་མནན་གི་ཡོད་ཡ་གི་སྲིད་ཇུས་དེ་ལག་བསྟར་བྱས་ཡོད་རེད། དེ་ཡིན་པའི་ཆ་ནས་སོག་པོ་ལྟ་བུ་མཚོན་ན་མན་ཇུ་གོང་མ་ཡུན་ཀྲིན་གི་དུས་སྐབས་བར་དུ་ཨ་ནི་མན་ཇུ་ལ་མགོ་བཏགས་ཡོད་མ་རེད། ཨ་ནི་དེ་ཡིན་ཙང་ནི་ད་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཡང་མན་ཇུའི་གི་སྲོལ་རྒྱུན་དེ་མར་རྒྱུན་འཛིན་བྱས་ནས་ཨ་ནི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་སོག་པོ་ལྟ་བུ་མཚོན་ན་སྐབས་དེ་ཙམ་ཚོ་ཅིག་དགའ་ཡ་དང་ཨ་ནི་དགའ་བསུ་བྱེད་མཁན་གྱི་དེ་འདྲ་ཅིག་མ་རེད་ཟེར། ད་སོག་པོ་མར་མནན་དགོས་གི་ཟེར་དེ་རེད། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་འདི་བཙུགས་སོང་ཟེར་ནས་རྒྱ་ནག་པ་དེ་ཚོ་དྲིལ་བསྒྲགས་བྱས་པའི་སྐབས་སུ། ཁོ་ཚོ་སྲིད་ཇུས་ལག་བསྟར་བྱེད་ཡ་དེ་མན་ཇུ་དང་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་ཇུས་དེ་མུ་མཐུད་དུ་ལག་བསྟར་བྱེད་ཀྱི་ཡོད་རེད། མཚོ་སྔོན་གྱི་སོག་པོ་དེ་ཚོ་གི་དཔེ་དེ་དགའ་ཞིང་སྤྲོ་བའི་སྒང་ནས་ཨ་ནི་སྲིད་གཞུང་གསར་བ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་ག་རེ་བྱེད་དགོས་པ་རེད་ན། དེ་ནི་ཨ་ནི་སོག་པོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་བོད་ནས་ཡ་སྲིད་ཇུས་དང་། དེ་ཡིན། དེ་ནི་ག་རེ་དེའི་འགྲེལ་བཤད་ག་རེ་རེད་ན། སོག་པོ་ལ་ཡག་པོ་བྱས་ནས་ཨ་ནི་བོད་པ་མར་མནན་ཡ་དེ་རེད། ད་ཏུའུ་ལན་རྫོང་གི་ལྷོ་རྒྱུད་དང་། བ་ཡན་རི་རྒྱུད། བ་ཡན་ཁི་ལ་རི་རྒྱུད་ཀྱི་ཨ་ནི་ས་ཆ་དེ་ཚོ་ལ་ཨ་ནི་ད་ལྟ་ད་ཆུ་ཁོལ་ཟེར་ཡག་ས་ཆ་ཅིག་ཡང་ན་ཆུ་ཚ་བོ་ཟེར། ཆུ་ཁོལ་ཟེར་ཡག་ས་ཆ་ཅིག་ཡོད་རེད། 热水 ཟེར་འདུག་ད་ཕལ་ཆེར་འདི་热水 ཟེར་འདི་དེ་རེད། ཕལ་ཆེར་དེ་མིན་འགྲོ། ད་ལྟ་ང་ཚོ་བཙན་པོ་བང་སོ་ཐོན་ས་དེ་ལ་དེ་ན་热水沟 ཟེར། དེ་ན་热水 ཟེར་ཡ་ཅིག་ཡོད། ད་དེ་ཡིན་མིན་མི་ཤེས། ད་ས་ཆ་དེ་ལ་ཨ་ནི་རྨ་ཆུ་གི་ལྷོ་རྒྱུད་ནས་གནས་སྤོར་ཡོང་རྒྱུ་གི་བོད་པ་དེ་ཚོ་བསྡད་ཀྱི་ཡོད་རེད། ཨ་ནི་ད་སོག་པོ་དེ་ཚོ་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་ཆུ་ཁོལ་ཆུ་ཚ་བོ་ཟེར་ཡ་གི་དེ་གི་བོད་པ་དེ་ཚོ་གིས་ཨ་ནི་ཡུས་ཧྲུའུ་དང་མགོ་ལོག་གི་བོད་པ་དེ་ཚོ་ཚུར་ད་སྣེ་ཁྲིད་རེད། ཚུར་གནས་སྤོ་གི་ཟེར་ཡ་རེད། ཡོང་ནས་ཨ་ནི་མགོ་ལོག་དང་ཡུས་ཧྲུའུ་བོད་པ་དེ་ཚོ་ཡོང་ནས་ཨ་ནི་ད་ལྟ་སོག་པོ་དེ་ཚོ་ལ་ཇག་རྒྱག་གི་ཡོད་རེད། ད་ཕྱི་ལོ་1950་གི་སྐབས་ནས་བཟུང་སྟེ། སོག་པོ་ཚོ་གི་བསམ་བློ་ག་རེ་གཏོང་གི་རེད། རྩིས་ག་རེ་རྒྱག་གི་ཡོད་རེད་ཟེར་ན། སོག་པོ་ལ་རྒྱབ་སྐྱོར་གྱིས་བོད་པ་མནན་ཡ་གི་སྲིད་ཇུས་གསར་བ་དེ་བེད་སྤྱོད་བྱས་ནས་ཨ་ནི་བོད་པ་ས་ཆ་དེ་ནས་ཕུད་ཡ་གི་བསམ་བློ་གཏོང་གི་ཡོད་རེད། ཡོན་ཏན་ཕྱི་ལོ་1950་ཐམ་པ་ནས་བཟུང་སྟེ་ཨ་ནི་ཁོ་རང་གི་ད་ལྟ་ཏུའུ་ལན་རྫོང་གི་དྲག་ཆས་ལས་བྱེད་པ་གི་འགན་འཁུར་ཡོད། ལས་ཀ་དེ་བྱས་ཡོད་རེད། ད་ལྟ་དྲག་ཆས་武装干事ཟེར་གི་འདུག་ད་དྲག་ཆས་ལས་བྱེད་པ་དེ་གི་ལས་དོན་ལས་ཀ་ག་རེ་རེད་ཟེར་ན། ས་གནས་ཀྱི་ཨ་ནི་བདེ་འཇགས་དང་ས་གནས་ཀྱི་སྒྲིག་ལམ་ཨ་ནི་ག་རེ་སྲུང་ཡ་དེ་རེད། དེ་མ་ཚད་ཨ་ནི་ཁོ་གི་ལས་ཀ་གཅིག་དེ་འཛིན་བཟུང་བྱེད་རྒྱུ་བོད་པ་དེ་ཚོ་ལ་ལྟ་རྟོག་བྱེད་ཡ་དེ་རེད། ད་ཡོན་ཏན་ཟེར་མཁན་དེ་བཤད་རྒྱུ་སྐད་ཆ་ལུང་འདྲེན་བྱས་འདུག་ང་རང་ཁྱིམ་ཚང་སྐྱོ་བོ་གཅིག་ནས་ཨ་ནི་སྐྱེ་རྒྱུ་ཡིན། དེ་ཡིན་པའི་ཆ་ནས་ང་རང་ད་ལྟ་དྲག་ཆས་ལས་བྱེད་ཟེར་ཡ་དེ་ལ་ཨ་ནི་བསྐོ་གཞག་བྱས་ཡ་རེད། སྐབས་དེ་ལ་ཁོ་རང་ལུག་1000་ཟིག་ཡོད། རྟ་60་ལྷག་ཡོད། སོག་པོ་ཚང་མ་ཨ་ནི་བཤུ་གཞོག་གྲལ་རིམ་ཟེར་ཡ་དེ། དེ་གི་ནང་བྱས་ནས་ཨ་ནི་རྒྱུ་ཡོད་མཁན་དེ་ཚོ་ཚང་མ་འཛིན་བཟུང་བྱས་ཡ་རེད། ཡིན་ན་ཡང་ང་རང་སྤྱི་ལོ་1957་ནས་ད་ལྟ་ཤིན་ཅང་གི་ཡུ་གུར་རང་སྐྱོང་ལྗོངས་ལ་ཨ་ནི་ཡུལ་སྐོར་ལ་འགྲོ་བ་རེད། དེ་ཡིན་པའི་ཆ་ནས་ཁོ་ག་རེ་ཧ་གོ་སོང་ན། སྐབས་དེར་ད་ཚོ་ཤིན་ཅང་ལ་ཡོད་ཡ་སོག་པོ་དང་ཧ་ས་མི་རིགས་དེ་ཚོ་ལ་ལུག་10000་ཡན། ལུག་10000་ལས་མང་ཡ་དང་། རྟ་ཡང་བརྒྱ་ཕྲག་ཁ་ཤས་འདུག་དེ་ཡིན་པའི་ཆ་ནས་ངའི་སེམས་ལ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ད་ལྟ་གྲལ་རིམ་དབྱེ་བ་བྱེད་ཡ་དེ་ཡང་ཅིག་གནས་ལུགས་ཅི་ཡང་མེད་པ་དང་གང་འདོད་ལྟར་ཨ་ནི་དབྱེ་བ་བྱེད་ཀྱི་འདུག་ཟེར། དེ་ད་ལྟ་གི་ཡོན་ཏན་ཟེར་ཡ་དེ་གི་ནི་བཤད་རྒྱུ་སྐད་ཆ་ལུང་འདྲེན་བྱས་འདུག་ལགས་སོ། ད་ད་རེས་འདི་མཚམས་བཞག་པ་ཡིན། དུས་ཚོད་ད་ཏག་ཏག་འདྲ་བོ་ཆགས་སོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། འོ་ཐུགས་རྗེ་ཆེ།